བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉེ་ལམ་ཨ་རིའི་སྲིད་གཞུང་གིས་བཙན་བྱོལ་བོད་མིའི་གི་འཕྲོད་བསྟེན་མཐུན་རྐྱེན་གྱི་ནུས་ཤུགས་དེ་གོང་འཕེལ་གཏོང་ཡ་གི་ཆེད་དུ་ཨ་སྒོར་ས་ཡ་3་དང་འབུམ་2་ཀྱི་ཨ་ནི་རོགས་སྐུལ་གནང་ཡ་གི་ཞལ་བཞེས་བཟང་པོ་ཞིག་འདུག་སེ་ཐོབ་ཡོད་པ་རེད། རོགས་དངུལ་འདིའི་བརྒྱུད་ནས་ཨ་ནི་རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་བཙན་བྱོལ་བོད་མི་ཚོའི་གི་སྤྱི་ཡོངས་ཀྱི་འཕྲོད་བསྟེན་ཅིག་གི་ནུས་ཤུགས་གོང་འཕེལ་གཏོང་ཡའི་ཆེད་དུ་འདུག་སེ་ཡིན་པ་རེད། ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་བཙན་བྱོལ་བོད་མིའི་གི་འཕྲོད་བསྟེན་དང་འབྲེལ་བའི་གི་ད་ལྟའི་ཆ་ལ་ཡ་ལས་གཞི་ལག་བསྟར་གནང་བཞིན་པ། དཔེར་ན་ཆ་བཞག་པ་རེད་ན་སྨན་བཅོས་ལྟ་སྐྱོང་གི་ལས་གཞི་རེད། ད་ག་ནང་བཞིན་གྱི་ཨ་ནི་ས་གནས་སྨན་ཁང་ཁག་གི་ནང་ལ་ཡ་ཅིག་སྨན་ཞབས་པ་རེད། སྨན་པ་རེད། ད་སྤྱི་ཡོངས་ཀྱི་འཕྲོད་བསྟེན་ཐོག་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་པ་ཚོའི་གི་ཅིག་གི་སྤུས་ཚད་དེ་ཡར་རྒྱས་གཏོང་གནང་ཡ་རེད། དེ་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཡ་ཨ་ནི་ཅིག་གི་གོ་རྟོགས་ཡར་རྒྱས་གཏང་ཡ་གི་ལས་གཞི་རེད། དེ་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ནང་ལ་ཅིག་ནད་རིགས་ད་ཅིག་དཔེར་ན་ཆ་བཞག་ན་གློ་ནད་ལྟ་བུ་ཡིན་ན་དེ་ཚོ་ཅིག་ད་ལྟ་ཡོད་པ་དེ་ཅིག་གང་ཐུབ་ཐུབ་ཀྱིས་མེད་པ་བཟོ་ཡ་དང་ཨ་ནི་ཕྱིན་ཆད་མ་ཡོང་བའི་ཆེད་དུ་ཨ་ནི་སྔོན་འགོག་གི་ལས་གཞི་སྤེལ་གནང་ཡ་རེད། ད་ག་ནང་བཞིན་གྱི་མ་དང་བྱིས་པའི་གི་འཕྲོད་བསྟེན་གྱི་ལས་གཞི་རེད། ད་འདི་ཚོའི་ཐོག་ལ་ཨ་ནི་རོགས་དངུལ་འདི་འདུག་སེ་བེད་སྤྱོད་བཏང་གནང་ཡིན་པ་རེད། ད་རིང་ང་ཚོ་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་རོགས་དངུལ་འདི་ཅིག་གི་འཕྲོད་བསྟེན་ལས་ཁུངས་ལ་ཡ་ཅིག་ཨ་རིའི་སྲིད་གཞུང་ནས་ཐོབ་ཐང་འདི་ག་འདྲ་ཡིན་མིན་དང་། ད་ག་ནང་བཞིན་གྱི་རོགས་དངུལ་འདི་གི་དམིགས་ཡུལ་རེད། ཨ་ནི་ཅིག་བེད་སྤྱོད་གཏོང་ཕྱོགས་འདི་ག་འདྲ་ཡིན་མིན། ཨ་ནི་དུས་ཡུན་ག་ཚོད་ཅིག་ནང་ལ་ཡ་ཨ་ནི་ད་ལྟ་བོད་མིའི་གི་འཕྲོད་བསྟེན་གྱི་མཐུན་རྐྱེན་ནུས་ཤུགས་གོང་འཕེལ་གཏོང་ཡ་གི་ལས་གཞི་འདི་ཅིག་ལག་བསྟར་གནང་ཚར་གྱི་ཡོད་མེད་དེ་ཚོའི་ཐོག་ལ་ཨ་ནི་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་དང་མཉམ་དུ་འདུག་སེ་བྱས་བཀའ་མོལ་ཞུ་ཡ་ཡིན། བཀའ་བློན་ལགས་ཐོག་མ་ལས་རིམ་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་སྐུ་ངོ་དང་པོ་དྲི་བ་དང་པོ་འདི་ད་ཅིག་ད་ལྟ་ཅིག་ཨ་རིའི་སྲིད་གཞུང་གིས་ད་འཕྲོད་བསྟེན་ལས་ཁུངས་ལ་ས་ཡ་3་དང་འབུམ་2་ཀྱི་འདུག་སེ་རོགས་དངུལ་འདུག་སེ་གནང་ཡོད་པ་རེད། ད་འདི་རོགས་དངུལ་འདི་ཅིག་གི་ཐོབ་ཐང་འདི་ད་ལྟ་USAID, United States Agency for International Development རོགས་ཚོགས་འདི་བརྒྱུད་བྱས་འདུག་སེ་གནང་བ་ཆགས་འདུག་དང་པོ་འདི་ལ་ཅིག་རོགས་དངུལ་འདི་ཅིག་འཕྲོད་བསྟེན་ལས་ཁུངས་ལ་ཅིག་ཐོབ་ཐང་འདི་ག་འདྲ་རེད། ཅིག་འཕྲོད་བསྟེན་ལས་ཁུངས་ལ་ཅིག་རག་ཡ་གི་བརྒྱུད་རིམ་བརྗོད་ར་འདི་ག་འདྲ་རེད། འདི་ཅིག་མ་ངོ་སྤྲོད་གནང་ན་ཞུ་གི། ལགས་སོ། ད་ད་རིང་ཐོག་མ་འདི་སྐོར་ལ་ཡ་མ་ཞུ་སྔོན་ལ་ཡ་ད་རིང་བོད་མིའི་སྒྲིག་འཛུགས་ཀྱི་སྒྲ་སྙན་གཟིགས་མཁན་དང་གསན་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། ད་གཙོ་བོ་ད་རིང་ཨ་རིའི་སྲིད་གཞུང་གིས་ཨ་རི་ཌོ་ལར་ས་ཡ་3་དང་འབུམ་2། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་ལས་གཞི་ཡར་རྒྱས་གཏང་ཡ་ཆེད་དུ་འདུག་དངུལ་འདུག་རག་བསྡད་པ་ཞིག་འདུག་ཆགས་བསྡད་ཀྱི་འདུག་ད་དེའི་བྱུང་སྟངས་གཙོ་བོ་འདི་ད་ཚང་མས་མཁྱེན་པ་ནང་བཞིན་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཡ་འདུག་ཐོབ་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ད་དེ་སྔོན་ད་ལོ་གཅིག་ལྷག་སྔོན་ནས་གཙོ་བོ་སྐུ་ངོ་སྲིད་སྐྱོང་རེད། དེ་ནང་བཞིན་ཨ་རིའི་ནང་ཡོད་པའི་གི་ད་ང་ཚོ་དོན་གཅོད་སྐལ་རྡོར་ལགས་རེད། དེ་ནང་བཞིན་བོད་ཀྱི་ཐེབས་རྩ་Tibet Fund གི་ནང་ཕྱག་ལས་གནང་མཁན་གཙོ་བོ་ཨ་ནི་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་རེད། དེ་ནང་བཞིན་Bob Anderson ཁོང་ཚང་མས་ཀྱི་འདུག་མཐུན་འགྱུར་དང་རྒྱབ་སྐྱོར་གནང་བའི་ཐོག་ནས་རེད། དེ་ནང་བཞིན་བཀའ་ཤག་ཐོག་ནས་འདི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་བར་བརྟེན་ནས་ཨ་ནི་ད་རིང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་འཕྲོད་བསྟེན་ལས་གཞི་ཡར་རྒྱས་གཏང་ཡ་ཆེད་དུ་ཨ་ནི་འདུག་རོགས་དངུལ་དེ་འདུག་རག་བསྡད་པ་ཅིག་འདུག་ཆགས་བསྡད་འདུག་ལགས་སོ། ད་བོད་མིའི་འཕྲོད་བསྟེན་གྱི་ཆེད་དུ་ད་ད་ལན་ཅིག་གི་ཨ་རི་སྲིད་གཞུང་གིས་ས་ཡ་3་དང་འབུམ་2་འདུག་སེ་གནང་ཡོད་རེད། ད་འདི་ཕུད་པའི་ཅིག་དེ་སྔ་ཅིག་བོད་པའི་གི་འཕྲོད་བསྟེན་ཆེད་དུ་ཨ་ནི་ཡང་འཕྲོད་བསྟེན་ལས་ཁུངས་ལ་ཡང་ཅིག་གི་རོགས་དངུལ་གནང་བཞག་པ་དེ་འདྲས་ཀྱི་བྱུང་ཡོད་རེད་བྱུང་ཡོད་མ་རེད། ལགས། ད་དེ་ད་རིང་ད་ལྟ་ཨ་རི་སྲིད་གཞུང་ཞུས་ན་རེད། ད་གཙོ་བོ་ཨ་རི་སྲིད་གཞུང་གི་ཡང་སྡེ་ཚན་གཅིག་ད་ལྟ་USAID ནས་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡ་ད་ནི་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ཆེད་དུ་ད་ལྟ་དངུལ་ཕོན་ཆེན་པོ་འདུག་སེ་རག་པ་འདི་ད་རིང་ཐེངས་མ་གཉིས་པ་འདྲ་ཞིག་ཆགས་བསྡད་ཀྱི་འདུག་ཐེངས་མ་དང་པོ་དེ་སྔོན་མ་2002་ནས་ཨ་ནི་2013་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ལས་གཞི་ད་གལ་ཆེ་ཤོས་གཅིག་འདི་ད་ལྟ་ཆབ་སྲིད་བཙོན་པ་ཚོའི་གི་ལྟ་སྐྱོང་དང་རོགས་སྐྱོར་གནང་ཡ་འདི་ཆགས་བསྡད་ཀྱི་ཡོད་རེད། འདིའི་ཆེད་དུ་ཨ་ནི་ཨ་རི་ཌོ་ལར་འབུམ་8་ལྷག་ཅིག་འདུག་སེ་རག་བསྡད་པ་ཞིག་བྱུང་ཤག་ད་འདི་ཟླ་ཉིན་2013་ལ་ང་ཚོ་ལས་གཞི་འདི་འདུག་སེ་མཚམས་ཆད་པ་ཞིག་འདུག་ཆགས་བསྡད་ཡོད། དེ་ཡིན་དུས་ད་ལན་ད་ཐེངས་མ་གཉིས་པ་ཅིག་འདུག་སེ་ཆགས་བསྡད་འདུག་ཞུ་ཡ་ཡིན་ལགས། ལགས་སོ། བཀའ་བློན་ཚེ་རིང་དབང་ཕྱུག་ལགས། ད་ལྟ་རོགས་དངུལ་ཅིག་ཨ་རིའི་སྲིད་གཞུང་གིས་གནང་བཞིན་པའི་རོགས་དངུལ་འདི་གི་ཅིག་གི་དམིགས་བསལ་གྱི་དམིགས་ཡུལ་དེ་འདྲའི་ཅིག་སྒྲུབ་པའི་གི་དེ་འདྲའི་འཆར་གཞི་དེ་འདྲའི་བཞག་ཡོད་རེད། དཔེར་ན་ཆ་བཞག་ན་འཕྲོད་བསྟེན་དང་འབྲེལ་བའི་གི་དམིགས་ཡུལ་འདི་དང་འདི་སྒྲུབ་ཀྱི་ཡིན་ཟེར་དེ་འདྲའི་གི་ཡོད་རེད་ཡོད་མ་རེད། ད་སྤྱིར་བཏང་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡ་འཕྲོད་བསྟེན་དང་ཡར་རྒྱས་གཏང་ཡ་ཐོག་ལ་ཡ་ད་ལས་གཞི་མང་པོ་ཅིག་ཡོད་རེད་དེ། ཡིན་ནའི་གཙོ་བོ་ད་ཡང་གང་ ཨ་རིའི་གི་ད་ལྟ་རོགས་ཚོགས་ཀྱི་ད་ལྟ་ཨ་རིའི་སྲིད་གཞུང་གི་སྡེ་ཚན་ད་ལྟ་USAID་རང་གི་ཁོ་རང་ཚོ་རང་གི་ད་འཛམ་གླིང་སྤྱི་ཡོངས་ལ་ཡ་ད་བོད་མི་ཙམ་མ་ཡིན་པ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་ཡ་ད་འདུག་སེ་རོགས་དངུལ་འདུག་སེ་གནང་བསྡད་ཀྱི་ཡོད་རེད། ས་ཡ་མང་པོ་འདུག་སེ་གནང་བསྡད་ཀྱི་འདུག་དེ་ཡིན་དུས་ཀ་ད་ཁོ་རང་ཚོ་གི་རོགས་དངུལ་འདི་འདུག་སེ་གནང་བསྡད་པའི་སྐབས་སུ་ཨ་ནི་དམིགས་ཡུལ་གཙོ་བོ་ཁག་ཁ་ཤས་ཤིག་འདུག་དང་པོ་འདི་ད་མ་དང་བྱིས་པ་དང་འབྲེལ་བའི་ཐོག་ནས་ཨ་ནི་འཕྲོད་བསྟེན་ཡར་རྒྱས་བཏང་ཡ་གཅིག་དམིགས་ཡུལ་གཅིག་རེད་ཤག་གཉིས་པ་འདི་ད་ལྟ་གཙོ་བོ་གཅིག་འདི་ད་ཊི་བི་ནད་གཞི་ཉུང་རུ་བཏང་ཡ་གི་ལོ་2030་ལ་ཡ་ད་ཊི་བི་ནད་གཞི་ཁྱོན་ནས་མེད་པ་སྤྱི་ཚོགས་འཛམ་གླིང་ཡོངས་ལ་ཊི་བི་ནད་གཞི་ཁྱོན་ནས་མེད་པ་བཟོ་ཡ་གི་དམིགས་ཡུལ་གཅིག་ཆགས་བསྡད་ཤག་དེ་ཡིན་དུས་ཀ་ནི་དམིགས་ཡུལ་འདི་གཉིས་གཉིས་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཡང་ཐུགས་ཕན་ག་རེ་གསོ་ཡ་འདུག་འདི་བཟོ་ཡ་ཆེད་དུ་ད་དམིགས་ཡུལ་འདི་འགྲུབ་ཡ་ཆེད་དུ་ང་ཚོ་བོད་མི་ངོས་ནས་འདིའི་ཐོག་ལ་མཐུན་འགྱུར་ཞུ་ཡ་ཆེད་དུ་ཁོ་རང་ཚོས་ཀྱིས་རོགས་དངུལ་གནང་བསྡད་པ་ཆགས་བསྡད་འདུག་དེ་ཡིན་དུས་ཀ་ནི་ད་ལན་ཨ་རི་སྲིད་གཞུང་ད་ལྟ་USAID་ནས་རོགས་དངུལ་ས་ཡ་3་དང་ཨ་རི་ཌོ་ལར་ས་ཡ་3་དང་འབུམ་2་གནང་བསྡད་དེ་ད་དམིགས་ཡུལ་གཙོ་བོ་འདི་དང་པོ་འདི་སྤྱི་ཡོངས་ཀྱི་འཕྲོད་བསྟེན་ཡར་རྒྱས་མི་མང་ཚང་མ་ལ་ཡ་ཨ་ནི་འཕྲོད་བསྟེན་གྱི་མཐུན་འགྱུར་ཐོབ་ཡ་ཆེད་དུ་ཨ་ནི་མ་དང་བྱིས་པའི་འཕྲོད་བསྟེན་ཡར་རྒྱས་བཏང་ཡ་རེད། དེ་ནང་བཞིན་ཊི་བི་ནད་གཞི་ཉུང་དུ་བཏང་ཡ་རེད། དེ་ནང་བཞིན་ཨ་ནི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བར་ལམ་ད་ལོ་གཉིས་དང་ཕྱེད་ཀ་ཙམ་ང་ཚོ་ལས་གཞི་གལ་འགངས་ཆེན་པོ་ཞིག་ཏུ་འགོ་བཙུགས་ཡོད་རེད། ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་དེའི་ཐོག་ལ་ཡ་ཡར་རྒྱས་བཏང་ཡ་རེད། དེ་ནང་བཞིན་ད་འཕྲོད་བསྟེན་ཡར་རྒྱས་བཏང་ཡ་ལ་ཡ་ཡང་འཕྲོད་བསྟེན་ནང་ལ་ཡ་ཕྱག་ལས་གནང་མཁན་གྱི་ལས་བྱེད་ཚོའི་གི་ནུས་པ་ཚད་དང་ལྡན་པ་དང་ཡར་རྒྱས་བཏང་ཡ་དང་ནུས་པ་ཆེར་བཏང་ཡ། དེ་ཡིན་དུས་འདི་རེད། འདི་ནང་བཞིན་འཕྲོད་བསྟེན་གྱི་གྲངས་ཐོའི་ལས་གཞི་ཡར་རྒྱས་བཏང་ཡ། དེ་ཡིན་དུས་ལས་གཞི་མང་དག་ད་འདི་གའི་ཐོག་ལ་ཡ་ད་ང་ཚོ་དམིགས་ཡུལ་ཡར་རྒྱས་ཚགས་ཚུད་བཏང་ཡ་ཆེད་དུ་ད་དམིགས་ཡུལ་ཟིན་པའི་ཐོག་ནས་ལས་གཞི་འདི་འདུག་འགོ་བཙུགས་ཡོད་རེད་ལགས། བཀའ་བློན་ཚེ་རིང་དབང་ཕྱུག་ལགས། ད་ཨ་སྒོར་ས་ཡ་3་དང་འབུམ་2་ཟེར་དུས་ཅིག་གི་ད་ཕོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རོགས་དངུལ་ཅིག་ཏོག་ཙམ་ཕོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཅིག་རོགས་དངུལ་འདི་ཅིག་འདིའི་ནང་ལོགས་ལ་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་གི་ད་ལས་གཞི་ག་རེ་དང་ག་ཚུད་ཀྱི་ཡོད་རེད། དེ་ཅིག་མར་གསུང་རོགས་གནང་ཞུ་གི་ཡིན། ད་འདིའི་ནང་ལ་ཡང་ལས་གཞི་གལ་ཆེ་ཤོས་འདི་ད་ང་ཚོ་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྱི་མཐུན་འགྱུར་སྦྱར་ཡ་འདི་ཨ་ནི་རང་ཁ་རང་གསོ་གནས་ཐུབ་ཡ་ད་ཨིན་ཇི་སྐད་ནས་ཞུ་ན་self sustaining, self financing ཡོང་ཡའི་ཆེད་དུ་སྤྱི་ཡོངས་ཀྱི་འཕྲོད་བསྟེན་ཡར་རྒྱས་བཏང་ཡ་ཅིག་ཆགས་བསྡད་ཀྱི་འདུག་ད་འདི་དང་ཐད་ཀར་འབྲེལ་བ་འདི་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འདུག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཀ་ནི་འདིའི་ཐོག་ལ་ད་ད་ལྟའི་ཆ་ལ་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཡ་ཚོགས་དངུལ་ད་འདི་ནང་ལ་ཚོགས་ཞུགས་གནང་མཁན་གྲངས་ཀ་འདི་ཉུང་དྲགས་པའི་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ད་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ད་བྱུང་དང་སོང་གི་བར་བརྒལ་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། འདི་ཡིན་དུས་ཀ་ནི་ད་ལན་རོགས་དངུལ་འདིའི་ནང་ནས་ད་ཕོན་ཆེ་ཤོས་ཅིག་ད་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཐོག་ལ་ཡ་འདུག་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལ་ལས་གཞི་ལག་བསྟར་བྱེད་ཡ་རེད། གོ་རྟོགས་སྤེལ་ཡ་རེད། ཁྱབ་བསྒྲགས་བྱེད་ཡ་རེད། ལས་གཞིའི་ནང་ལ་ཡ་ཕྱག་ལས་གནང་མཁན་ལས་བྱེད་ཚོ་གི་ནུས་པ་ཤུགས་ཆེར་བཏང་ཡ་རེད། ལས་བྱེད་ཚོ་གི་ད་གསོལ་ཕོགས་རེད། དེ་ནང་བཞིན་ད་ང་ཚོ་བོད་མིའི་ནང་ལ་བཙན་བྱོལ་བོད་མིའི་ནང་ལ་ཡ་ད་མང་པོ་ཅིག་སྨན་བཅོས་ལྟ་སྐྱོང་ནང་ལ་ཞུགས་མ་ཐུབ་ཡ་དེ་ཡང་དཔལ་འབྱོར་དཀའ་ངལ་ཐོག་ནས་དེ་འདྲའི་དཀའ་ངལ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནི་ད་ལན་རོགས་དངུལ་འདི་ཐོག་ནས་ཨ་ནི་བོད་མི་ཁྲི་གསུམ་ལ་ཡ་ཨ་ནི་ད་ལྟ་སྨན་བཅོས་ལྟ་སྐྱོང་གི་ཚོགས་དངུལ་བསྡུ་ཆ་དེ་བརྒྱ་ཆ་30་མ་གཏོགས་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ཡང་ཅིག་རོགས་པ་གནང་ཡ་རེད། ད་འདི་གཙོ་བོ་འདི་ད་བོད་ནས་ཕེབས་པའི་གི་ད་བོད་དེ་གསར་དུ་འབྱོར་བའི་གི་བོད་མི་རྣམ་པ་རེད། དེ་ནང་བཞིན་ད་ང་ཚོ་དམིགས་ཡུལ་གཅིག་ག་རེ་དགོས་ཟེར་ན་ཨ་ནི་ད་ལན་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཡ་ད་ལྟ་བར་དུ་རྒྱུན་རིང་པོ་བཞུགས་བྱས་ཨ་ནི་ཁེ་ཕན་ཁྱོན་ནས་མ་ལེན་མཁན་དེ་གས་ལ་ཡ་ད་ཡང་དམིགས་བསལ་གྱི་གོང་བཤད་ཀྱི་ད་གུན་གསབ་འདྲ་བོ་ཞིག་ཅིག་འཐེན། ད་ཨིན་ཇི་སྐད་ནང་ཞུ་ན་no claim rebate ལ་ཅིག་ཞུ་གི་འདུག་དེ་ཡིན་དུས་དེ་གས་མཐུན་རྐྱེན་སྦྱར་ཡ་རེད། དེ་ནང་བཞིན་ད་ཡང་ཉམ་ཐག་ནང་ལ་མ་ཚུད་པའི་ཡང་མི་གནས་སྟངས་སྐྱོ་བོ་ཡོད་མཁན་དེ་འདྲ་ཡོད་པ་ཞིག་ནས་ཡང་དེ་གས་ལ་ཡང་མཐུན་རྐྱེན་སྦྱར་ཡ་རེད། དེ་ཡིན་དུས་ག་ནི་དེའི་ཐོག་ནས་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡིན་དུས་ག་ནི་ད་ལན་རོགས་དངུལ་འདིའི་ནང་ནས་ད་ཕོན་ཆེ་ཤོས་དེ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ལ་འགྲོ་བསྡད་ཀྱི་འདུག་གཉིས་པ་འདི་ད་ལས་བྱེད་ཚོའི་གི་ནུས་པ་ཆེར་བཏང་ཡ། ས་གནས་ཁག་མང་པོ་ཅིག་ལ་ཡང་སྨན་པ་མ་འདང་བའི་དཀའ་ངལ་ཆགས་བསྡད་ཀྱི་འདུག་ད་ས་གནས་ཁག་ཅིག་ལ་ཡང་ས་གནས་ཁོ་རང་ཁུག་ཀྱོག་ཚ་དྲགས་ནས་ཡང་སྨན་པ་འགྲོ་མ་ཐུབ་ཡ་དང་སྨན་པ་མ་རག་ཡ་དཀའ་ངལ་འདི་གས་ལ་ཡང་ང་ཚོ་སྨན་ཞབས་ཆེད་ལས་པ་དམིགས་བསལ་གྱི་ད་ལྟ་BSc nurse མཐུན་རྐྱེན་སྦྱར་དཔེར་ན་གཞིས་ཆགས་ཁུག་ཀྱོག་བྱང་ཤར་ཁུལ་རེད། དབུས་གཞིས་ཆགས་རེད། ལ་དྭགས་བྱང་ཐང་ས་ཁུལ་རེད། འདི་གས་ལ་ཡང་ཨ་ནི་སྨན་ཞབས་BSc nurse ཡང་ཆེད་ལས་པ་རང་རེ་རེ་འདུག་ང་ཚོ་བསྐོ་བཞག་བྱས་ཡ་རེད། དེ་ནང་བཞིན་ད་ད་ལན་གསར་གཏོད་ཅིག་ང་ཚོ་ག་རེ་ཞུ་ཡ་གི་འཆར་གཞི་ཡོད་ཞུ་བ་ཡིན་ན། ད་ལྟ་ཕྱི་བཅོས་ཀྱི་ད་ལྟ་སྨན་པ་ད་ལྟ་physiotherapist། དེ་ཡིན་དུས་ང་ཚོ་ད་ལྟ་ས་ཁག་བདུན་ལ་ཡ་ནི་འདུག་physiotherapist གི་མཐུན་རྐྱེན་སྨན་ཁང་ནང་ལ་ཡ་ལས་བྱེད་physiotherapist གི་མཐུན་རྐྱེན་འདུག་བྱ་ཡ་གི་འདུག་ལས་གཞི་ཅིག་འདུག་བང་སྒྲིག་གི་ཡོད། དེ་ནང་བཞིན་ད་སོ་སྨན་པ་ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་མིའི་འཕྲོད་བསྟེན་སྨན་ཁང་ནང་ལ་ཡ་ད་སོ་སྨན་པ་གཉིས་མ་གཏོགས་ཡོད་མ་རེད། དེ་ཡིན་དུས་ག་ནས་སོ་སྨན་པ་ཡང་ སྨན་ཁང་ཆེ་ཁག་དེ་གས་ལ་ཡང་སོ་སྨན་པ་རང་མཐུན་རྐྱེན་སྦྱར་ཡ། དེ་ཡིན་དུས་ད་སྤྱི་ཡོངས་ཀྱི་ཨ་ནི་ལས་བྱེད་ཁོ་ཆེད་ལས་པ་རང་ལས་བྱེད་ཀྱི་ནུས་པ་ཤུགས་ཆེར་བཏང་བའི་ཐོག་ནས་ཡང་ལས་བྱེད་ཅིག་ཚད་དང་ལྡན་པ་ཅིག་ལེན་ཐུབ་ཡ་གི་དེ་འདྲའི་གི་འབད་བརྩོན་ཞུ་ཡ་ཅིག་ཆགས་བསྡད་འདུག་དེ་ནས་ད་གསུམ་པ་འདི་ད་ཊི་བི་གི་ནད་གཞི་འདི་དང་འབྲེལ་བ་ཡོད་ཐོག་ནས་སྤྱི་ཡོངས་ཀྱི་ཊི་བི་གི་སྨན་བཅོས་རེད། བརྟག་དཔྱད་བྱས་རེད། འདི་གའི་གི་མཐུན་རྐྱེན་ཨ་ནི་ཚགས་ཚུད་རུ་དང་ཡར་བཏང་ཡ། དཔེར་ན་ཆ་བཞག་ན་ད་བདེ་སྐྱིད་གླིང་སྨན་ཁང་རེད། འདི་ནང་བཞིན་ལྷོ་ཕྱོགས་ཀྱི་སྨན་ཁང་ཆེ་ཁག་རེད། འདི་གའི་ལ་ཡང་ང་ཚོ་ཊི་བི་གི་འདི་གློག་པར་རྒྱག་ཡ་འདི་གའི་ད་ཚད་དང་ལྡན་པ་ཅིག་ཉར་ཐུབ་ཡ། འདི་ནང་བཞིན་ད་ཊི་བི་གི་རིམ་པ་གསུམ་པ་གི་ནད་འབུ་དཔེར་ན་ཆ་ན་ད་ལྟ་MDR TB། Multi Drug Resistant TB གི་ནད་འབུ་འདི་གི་ད་རྩད་གཅོད་བཏང་ཡ་གི་ད་ད་ལྟ་འཕྲུལ་ཆས་གཅིག་ད་ལྟ་GeneXpert ལབ་ཅིག་དེ་འདྲའི་མཐུན་རྐྱེན་གཅིག་ད་ང་ཚོ་བདེ་སྐྱིད་གླིང་སྨན་ཁང་ལ་ཡ་འདུག་མཐུན་རྐྱེན་སྦྱར་ཡ་གི་འདུག་འཆར་གཞི་གཅིག་འདི་ནང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྤྱི་ཡོངས་ཀྱི་ད་ཊི་བི་གི་ནད་གཞི་ཁོ་ནད་གཞི་ཉུང་བཏང་ཡ་ལ་ཡ་ཁོ་ན་ཚ་འདི་དང་འབྲེལ་བ་ཡོད་ཐོག་ནས་བརྟག་དཔྱད་བྱས་རེད། སྨན་བཅོས་འདི་གའི་མཐུན་རྐྱེན་གྱི་ཚགས་ཚུད་དང་ཡར་བཏང་ཡ། འདི་ནང་བཞིན་འཕྲོད་བསྟེན་གྱི་གྲངས་ཐོའི་ལས་གཞི། འཕྲོད་བསྟེན་གྱི་ད་གྲངས་ཐོའི་ལས་གཞི། འཕྲོད་བསྟེན་ད་ས་གནས་ག་བ་ཡིན་ན་རེད། ན་ཚ་ག་ཚོད་ཡོད་མེད། ག་རེ་ག་རེ་ན་གི་ཡོད་མེད། ས་གནས་ག་བ་ལ་ན་ཚ་དཀའ་ངལ་ཡོད་མེད། འདི་གའི་གི་གྲངས་ཀ་དང་འདི་གའི་ཚད་དང་ལྡན་པ་ཡོང་ཡ་ལ་ཡ་སྤྱི་ཡོངས་ཀྱི་ད་ལས་བྱེད་ཚོ་ལ་ཡ་ཟབ་སྦྱོང་གནང་ཡ་རེད། ཁོ་སྤྱི་ཡོངས་ཀྱི་ལས་གཞི་འདི་ཚགས་ཚུད་བཏང་ཡ་རེད། དེ་ནང་བཞིན་ད་མ་དང་བྱིས་པ་དང་འབྲེལ་བ་ཡོད། ད་སྤྱི་ཡོངས་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་བུད་མེད་ཀྱི་ད་ཕྲུ་གུ་སྐྱེ་བའི་སྐབས་སུ་རེད། ཕྲུ་གུ་མ་སྐྱེས་སྔོན་ལ་ཡ་དེ་འདྲའི་རྐྱེན་གྱིས་འདས་གྲོངས་འགྲོ་ཡ་དང་དེ་འདྲའི་གྲངས་ཀ་ད་སྤྱི་བཏང་ནས་འཛམ་གླིང་སྤྱི་ཡོངས་བརྩིས་པ་ཡིན་ན་གྲངས་ཀ་དཔེ་ཉུང་ཉུང་ཆགས་བསྡད་ཀྱི་འདུག་ཡིན་ནའི་སྤྱི་ཡོངས་ད་སྤྱི་ཡོངས་ཐོག་ནས་ཨ་ནི་མ་དང་བྱིས་པའི་གི་འཕྲོད་བསྟེན་དེ་ཚགས་ཚུད་བཏང་ཡ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ལགས། དེ་ནས་བཀའ་བློན་ཚེ་རིང་དབང་ཕྱུག་ལགས། ད་ད་ལྟའི་གི་ད་ཅིག་བོད་མིའི་འཕྲོད་བསྟེན་ཡར་རྒྱས་གཏོང་ཡ་གི་ལས་འཆར་འདི་ཅིག་གི་ད་དུས་ཡུན་འདི་འདྲའི་ཅིག་གི་ནང་ལ་ཅིག་གི་འདི་ཅིག་ལས་གཞི་འདི་ལག་བསྟར་བྱས་ཚར་གྱི་ཡོད་ཟེར་དེ་འདྲའི་གི་དུས་ཡུན་དེ་འདྲའི་ཅིག་དམིགས་བསལ་བཞག་ཡོད་རེད་བཞག་ཡོད་མ་རེད། ལགས། ད་ད་ལྟ་ཨ་རིའི་ཌོ་ལར་ས་ཡ་3་དང་འབུམ་2་དེ་གི་ལས་གཞི་འདི་གཙོ་བོ་ང་ཚོའི་ལས་གཞི་འདི་གི་དམིགས་ཡུལ་དེ་ལས་གཞི་འདི་ལ་ཡ་འཕྲོད་བསྟེན་གྱི་མཐུན་རྐྱེན་ནུས་པ་ཆེར་བཏང་ཡ་གི་ལས་གཞི་ཅིག་འདུག་ང་ཚོ་མིང་བཏགས་བཞག་ཨིན་ཇི་སྐད་ནང་ལ་ཡ་Tibetan Health System Strengthening Project ལབ། ལགས། དེ་འདུག་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྱི་ལས་གཞི་ནུས་པ་ཆེར་བཏང་ཡ་དང་ཨ་ནི་མ་འོངས་པ་ལ་རང་ཁ་རང་གསོ་བཟོ་ཐུབ་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་གྲུབ་བསྡད་ཡོད། དེ་ཡིན་དུས་ད་དེ་རིང་ལས་གཞི་འདི་དུས་ཡུན་འདི་ད་ལོ་4་ཆགས་བསྡད་ཡོད་འདུག་ཡིན་ན་ཡང་མ་འོངས་པ་ལ་ཡང་ལས་གཞི་འདི་གི་དུས་ཡུན་འདི་ལོ་4་ནས་ཡང་མང་དུ་འགྲོ་ཡ་གི་ང་ཚོ་རེ་བ་ཅིག་ཡོད་བསྡད་པ་ཆགས་བསྡད་འདུག་ལགས། ལགས་སོ། བཀའ་བློན་ཚེ་རིང་དབང་ཕྱུག་ལགས། ད་ང་ཚོའི་གི་ད་རིང་གི་ད་དྲི་བ་ཞུ་ཡས་འདི་ད་ག་རང་ཡིན། ཡིན་པ་ཡིན་ན་ཡང་ཅིག་གོང་གི་དྲི་བ་འདི་ཚོ་ནང་ལོགས་ལ་ཡང་མ་ཚུད་པ་ད་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡང་ཅིག་མང་ཚོགས་ལ་ཡང་འདི་ནས་གསུང་ཡ་ཡོད་ན་ཅིག་གསུང་རོགས་གནང་ཞུ་ཡིན། ལགས། ད་གཙོ་བོ་ང་རང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་རྒྱ་གར་དང་བལ་ཡུལ་ནང་ལ་ཡ་སྨན་ཁང་50་ལྷག་ཙམ་བརྒྱུད་བྱས་འཕྲོད་བསྟེན་གྱི་ཡར་རྒྱས་བཏང་ཡ་གི་ལས་གཞི་འགྲོ་དང་འགྲོ་མུས་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་མང་ཚོགས་ངོས་ནས་དང་དུ་བླངས་བྱས་སོ་སོ་རང་ངོས་ནས་ཨ་ནི་ཅིག་འཕྲོད་བསྟེན་ཐོག་ལ་ཡ་དོ་སྣང་གནང་དགོས་ཡ་དང་སོ་སོ་རང་ངོས་ནས་འཕྲོད་བསྟེན་གྱི་སྔོན་འགོག་བྱས་ཏེ་གོམ་པ་དང་པོ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ད་ལན་དེ་གོ་སྐབས་ཟིན་པའི་ཐོག་ནས་མང་ཚོགས་ལ་ཡ་དུས་རྒྱུན་དུ་ད་སྤྱིར་བཏང་ནས་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། རྒྱ་གར་གཞུང་ཐོག་ནས་རེད། ཕྱི་རྒྱལ་རོགས་ཚོགས་མང་པོ་ཅིག་གིས་མཐུན་རྐྱེན་མང་པོ་སྦྱར་བསྡད་ཀྱི་ཡོད་རེད། ཡིན་ནའི་དང་པོ་དེ་ད་སོ་སོ་རང་ངོས་ནས་འཕྲོད་བསྟེན་དེ་སྐོར་ལ་དོ་སྣང་བྱས་བྱས་སྔོན་འགོག་སྒང་ལ་ཤུགས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ལ་ཞུ་ཡ་ཡིན། ད་རིང་དམིགས་བསལ་གྱི་ད་རིང་ང་ཚོའི་རོགས་དངུལ་འདུག་ཕོན་ཆེན་པོ་ཐོབ་ཡ་དེ་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ནང་བཞིན་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་ཚང་མས་ཀྱི་ད་ཐུགས་ཁུར་ཆེན་པོ་གནང་བའི་ཐོག་ནས་འདུག་རག་བསྡད་པ་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལས་བྱེད་ཚང་མའི་ངོས་ནས་འདིའི་ཐོག་ལ་ཡང་ཕྱག་ལས་མང་པོ་ཅིག་འདུག་གནང་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ཉེ་ལམ་ཨ་རི་སྲིད་གཞུང་གིས་ཨ་ནི་བཙན་བྱོལ་བོད་མིའི་གི་འཕྲོད་བསྟེན་གྱི་མཐུན་རྐྱེན་ནུས་ཤུགས་གོང་འཕེལ་གཏོང་ཡས་ཀྱི་ཆེད་དུ་ཨ་སྒོར་ས་ཡ་3་དང་འབུམ་2་ཀྱི་རོགས་དངུལ་གནང་བ་འདི་དང་འབྲེལ་བའི་སྐོར་ལ་ཡིན། དེ་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་འདི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་ཡིན། ཨ་ནི་སྐུ་ངོ་ང་ཚོའི་གི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།